ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་རྒྱུ་དང་། ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཟི་རལ་དང་གྷ་ཛའི་འཁྲུག་རྩོད་དེ་ཡིད་སྐྱོ་བའི་གནས་ཚུལ་ཞིག་ཡིན་པའི་སྐོར་བཀའ་གནང་བ། རྒྱ་ནག་གཞུང་གིས་ཕྱི་ལོ་2020འི་ནང་ཚུད་བོད་ནས་རྒྱ་གར་དང་བལ་ཡུལ་འབྲུག་ཡུལ་བཅས་ཀྱི་ས་མཚམས་བར་མེ་འཁོར་ལྕགས་ལམ་འབྲེལ་མཐུད་ཟིན་པ་བྱ་རྒྱུ། ཉེ་ཆར་རྒྱ་ནག་གཞུང་གིས་བོད་ནག་ཆུ་འབྲི་རུ་རྫོང་ཁུལ་དུ་༸གོང་ས་མཆོག་གི་དུས་འཁོར་དབང་ཆེན་ཞུ་བར་བསྐྱོད་པ། ཡང་ན་གསང་བའི་ཐོག་གསུང་ཆོས་ཉན་པ་སོགས་བྱེད་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་སོགས་བདུན་ཕྲག་འདིའི་ནང་བྱུང་བའི་བོད་གནས་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལེགས་པར་གྲུབ་སྟེ། བདུན་ཕྲག་འདིའི་ནང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ཕྱི་ཚེས་21ཉིན་གོང་ས་མཆོག་གིས་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་IBNགསར་ཁང་གིས་གོང་ས་མཆོག་ལ་འདས་པའི་ཉིན་ཤས་ཀྱི་ནང་ཨི་ཟི་རལ་དང་པེ་ལེ་སི་ཐན་གཉིས་ཀྱི་དབར་འཁྲུག་རྩོད་བྱུང་ཡུལ་གྷ་ཛ་ནང་གི་ཛ་དྲག་གནས་སྟངས་ཀྱི་ཐད་དགོངས་ཚུལ་བཀའ་འདྲི་དགོངས་སྐོར་ཞུས་པའི་བཀའ་ལན་དུ། གནས་ཚུལ་འདི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་དང་། ཁ་ཆེ་དང་ཡེ་ཤུ། ཧིན་རྡུ། ནང་པ་སོགས་འཛམ་གླིང་འདིའི་ནང་གི་ཆོས་ལུགས་གཙོ་ཆེ་ཚང་མས་བྱམས་བརྩེ་དང་འཁོན་འཛིན་སྤོང་རྒྱུ། བཟོད་བསྲན་ཉམས་ལེན་སྐོར་བསླབ་བྱ་གཅིག་མཚུངས་ཡོད་དུས། ཆོས་དད་ཡོད་མཁན་གྱི་རྗེས་འབྲང་པ་ཚོས་དྲག་པོའི་ལས་ལ་འཇུག་པ་ནི་ཧ་ཅང་བློ་ཕམ་སྐྱེ་གཞིའི་གནད་དོན་རེད་ཅེས་བཀའ་གནང་འདུག། རྩ་བའི་ཆར་ཨི་ཟི་རལ་དང་པེ་ལེ་སི་ཐན་ཕྱོགས་གཉིས་ཀྱི་དབར་འཁྲུག་རྩོད་དེ་ནི་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནས་བྱུང་མུས་ཡིན་པ་དང་། ད་རེས་ཀྱི་འཁྲུག་རྩོད་དེ་ལངས་ནས་ད་རིང་ཉི་མ་18ལྷག་འགྲོ་གི་ཡོད་པའི་དུས་རིང་འདིར། པེ་ལེ་སི་ཐན་གྱི་མི་མང་800འི་ཚེ་སྲོག་ཤོར་ཡོད་པ་དང་། ཨི་ཟི་རལ་ཕྱོགས་ཀྱི་དམག་མི་36ཙམ་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གོང་ས་མཆོག་རིང་མིན་ཕྱི་ཟླ་8པའི་ཚེས་23ནས་26བར་འཇར་མ་ནི་རུ་ཆིབས་བསྒྱུར་གྱིས་ཆོས་འབྲེལ་མཛད་འཆར་ཁག་འགའ་ཤས་བཀའ་དྲིན་ཆེ་གནང་མཛད་ཀྱི་འདུག། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་དྲུང་ཡིག་མཁན་པོ་ངག་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ན། གྲུབ་དབང་པད་ནོར་རིན་པོ་ཆེའི་ཡང་སྲིད་ཁྱེའུ་པད་མ་རྡོ་རྗེ་རིན་པོ་ཆེ་མཆོག་བོད་དུ་འཁྲུངས་ཡོད་པ་དང་། ཕྱི་ཟླ་7པའི་ཚེས་28ཉིན་སྡེ་དགེ་དཔལ་ཡུལ་མ་དགོན་དུ་གདན་འདྲེན་ཞུ་འཆར་དང་། བོད་ཟླ་6པའི་ཚེས་4སྟེ་ཆོས་འཁོར་དུས་ཆེན་གྱི་ཉིན་ཁྲི་འདོན་གྱི་མཛད་སྒོ་དངོས་སུ་གནང་རྒྱུ་དང་། ཉིན་གསུམ་རིང་ཁྲི་འདོན་མཛད་སྒོ་གནང་བའི་སྐབས་དེར་ཆུང་སྲིད་རིན་པོ་ཆེའི་སྐུ་ཚེ་ཡུན་རིང་བརྟན་པའི་ཞབས་རིམ་དང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་འདུག། རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིར་ཡོད་པའི་བྱེས་རྣམ་གྲོལ་གླིང་གདན་སའི་ནང་དུ་ཡང་གྲུབ་དབང་པད་ནོར་རིན་པོ་ཆེའི་ཡང་སྲིད་ཀྱི་ཁྲི་འདོན་དང་སྐུ་ཚེར་གེགས་བར་མི་ཡོང་བའི་ཆེད་དུ་དམིགས་པའི་ཞབས་རིམ་སྨིན་སྒྲུབ་ཞུས་གནང་ཡ་རེད་འདུག། གྲུབ་དབང་པད་ནོར་རིན་པོ་ཆེའི་སྐུ་གོང་མ་ཕྱི་ལོ་2009ལོར་དགུང་གྲངས་77གྱི་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་དང་། ད་ལྟའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་འདི་ཉིད་2012ལོའི་ཕྱི་ཟླ་12པའི་ཚེས་31ཉིན་བོད་དབུས་ཕྱོགས་དྭགས་པོ་ཁུལ་དུ་འཁྲུངས་ཡོད་པ་རེད། ད་རིང་ཕྱི་ཚེས་25ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་འབྲི་རུ་ཁུལ་ནས་མིང་འདོན་གནང་འདོད་མེད་པའི་བུད་མེད་ཅིག་གིས་འདྲ་པར་དང་བཅས་ཁུངས་ལྡན་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། ཉེ་ལམ་ཕྱི་ཟླ་6པའི་ནང་འབྲི་རུ་ཁུལ་དུ་ས་གནས་རྒྱ་ནག་གཞུང་གིས་ཤོག་གྲངས་32བྱས་པའི་ཡིག་ཆ་འགྲེམས་སྤེལ་བྱས་པའི་ནང་དོན་ཚན་མང་པོ་ཡོད་པའི་ཁོངས་སུ་དོན་ཚན་གཙོ་བོ་གཅིག་ནི། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་དྭགས་ཀྱི་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་འབྲི་རུ་ཁུལ་ནས་བུད་མེད་ཚོས་གསུང་ཆོས་ཞུ་བར་བསྐྱོད་མི་ཆོག་པ་དང་། འབྲི་རུ་ས་གནས་ཀྱི་གནས་སྟངས་སྐོར་ཕྱི་ཕྱོགས་སུ་གནས་ཚུལ་དང་འདྲ་པར་རིགས་མཁོ་སྤྲོད་བྱེད་མི་ཆོག་པ། གསུམ་པ། ཕྱི་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཁ་པར་དང་དྲ་ལམ་ཁག་བརྒྱུད་གསང་བའི་ངང་ཉན་མི་ཆོག་པ། དེ་བཞིན་འབྲི་རུ་ས་ཁུལ་གྱི་བརྟན་ལྷིང་དང་འབྲེལ་བའི་གནས་ཚུལ་ཇི་འདྲ་ཞིག་ཡིན་རུང་ཕྱི་ཕྱོགས་སུ་གནས་ཚུལ་འགྲེམས་སྤེལ་བྱེད་མི་ཆོག་པ་སོགས་འཁོད་ཡོད་ཅིང་། རྒྱ་ནག་གཞུང་གི་བཀོད་ཁྱབ་དེའི་ནང་གལ་ཏེ་འབྲི་རུ་ཁུལ་གྱི་བུད་མེད་སུ་ཞིག་གིས་གོང་གསལ་གྱི་ཡིག་ཆའི་ནང་འཁོད་པའི་དོན་ཚན་ཁག་ལ་འགལ་འཛོལ་བྱས་ཚེ་རྡུང་རྡེག་ཚ་ནན་གཏོང་རྒྱུ། དེ་བཞིན་དོ་བདག་དང་ནང་མིར་ལོ་1ནས་10བར་དབྱར་རྩྭ་དགུན་འབུ་བཏོག་མི་ཆོག་པ་བཟོ་རྒྱུ་མ་ཚད་དུས་བཀག་བཙོན་འཇུག་གི་ཁྲིམས་ཐག་གཅོད་རྒྱུའི་སྡིགས་ར་ཡང་བསྐུལ་འདུག། ད་རིང་ཕྱི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གངས་སྐྱིད་གཉའ་ཁྲི་ཚོགས་ཁང་གི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་བཟོ་རིག་འགྲེམས་སྟོན་དང་ཟབ་སྦྱོང་དབུ་འབྱེད་གནང་བཞག། སྲིད་སྐྱོང་མཆོག་གིས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བཟོ་རིག་ངེས་པར་དུ་སྦྱང་དགོས་ལུགས་འཁོད་ཡོད་པ་བཞིན། ཤེས་ཡོན་མཁས་པ་ཚོས་བཟོ་རིག་དང་འབྲེལ་བའི་ལག་ཤེས་འདི་སློབ་ཕྲུག་ཡིན་པའི་སྐབས་ཇི་ཙམ་སྦྱངས་པ་ཡིན་ནའི་དེ་ཙམ་གྱིས་ཀླད་པ་ཡར་རྒྱས་འགྲོ་གི་ཡོད་པ་མ་ཟད། བསམ་བློ་གསར་པ་ཞིག་འཁོར་རྒྱུ་ཡང་ཧ་ཅང་ཕན་ཐོགས་ཡོད་པའི་སྐོར་གསུངས་ཏེ། གཞི་རྩའི་ཤེས་ཡོན་གང་འདྲ་ཞིག་སྦྱང་ཡང་གསར་གཏོད་དང་བསམ་བློ་གསར་པ་ཞིག་དགོས་རྒྱུ་ཧ་ཅང་གལ་ཆེ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། འགྲེམས་སྟོན་དབུ་འབྱེད་ཀྱི་ཉིན་སྲིད་སྐྱོང་མཆོག་གིས་གཙོས་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་རྡ་སྟེང་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས། ཤེས་རིག་མདུན་ལམ་སློབ་སྟོན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་སོགས་ཕེབས་འདུག་ལ། ཉིན་གྲངས་གཉིས་རིང་གཏན་ཉིན་སློབ་གྲྭ་ཁག་གི་བཟོ་རིག་འགྲེམས་སྟོན་དང་ཟབ་སྦྱོང་འདིའི་ཐོག་རྡ་སྟེང་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ། གོ་པལ་པུར་བོད་ཁྱིམ། གངས་སྐྱིད། མེས་དབོན་དཔེ་སྟོན་སློབ་གྲྭ། སམ་བྷོ་ཊ་བདེ་སྐྱིད་གླིང་། སྤོན་ཊ་གཏན་སློབ། སམ་བྷོ་ཊ་ཅོན་ཏཱ་ར། བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭ། བཙུན་དགོན་སྒྲོལ་མ་གླིང་བཅས་ནས་ཁྱོན་དགེ་ལས་སློབ་ཕྲུག་གྲངས་29ཙམ་མཉམ་ཞུགས་གནང་འདུག། བོད་ཀྱི་རྒྱལ་ས་ལྷ་ས་ནས་གཞིས་ཀ་རྩེ་བར་གྱི་མེ་འཁོར་ལྕགས་ལམ་བཟོ་སྐྲུན་ལེགས་གྲུབ་བྱུང་བ་མ་ཟད། 2016་ལོར་གཞིས་ཀ་རྩེ་ནས་རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ས་མཚམས་སུ་མེ་འཁོར་ལྕགས་ལམ་བཟོ་སྐྲུན་འགོ་འཛུགས་བྱ་རྒྱུ་ཡིན་ལུགས་རྒྱ་ནག་གིས་བརྗོད་འདུག། ཕྱི་ཚེས་24་ཉིན་རྒྱ་ནག་གི་གཞུང་འབྲེལ་Global Times་ཞེས་པའི་གསར་ཤོག་གི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཉེ་ལམ་ལྷ་ས་ནས་གཞིས་ཀ་རྩེ་བར་གྱི་མེ་འཁོར་ལྕགས་ལམ་གསར་སྐྲུན་ཟིན་ཏེ་ཟླ་བ་འདིའི་ཚེས་22་ཉིན་ཚོད་ལྟ་བྱས་ཡོད་པ་མ་ཟད། 2020་མཚམས་སུ་མཐའ་མཚམས་ས་གནས་དེ་ཚོའི་བར་དངོས་སུ་མེ་འཁོར་ཤར་གཏོང་ཐུབ་པ་བྱ་རྒྱུ་ཡིན་པའི་སྐོར་བོད་རང་སྐྱོང་ལྗོངས་མེ་འཁོར་འགྲིམ་འགྲུལ་ལས་ཁང་གི་འགན་འཛིན་གཞོན་པ་ཡང་ཡུ་ལིན་གྱིས་གསལ་བསྒྲགས་བྱས་པའི་གནས་ཚུལ་བཀོད་འདུག། བོད་མི་དང་བོད་དོན་རྒྱབ་སྐྱོར་བ་དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་མང་པོས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པར་རྒྱ་ནག་གཞུང་གིས་འགྲོ་སོང་ཕོན་ཆེ་བཏང་སྟེ། མཚོ་བོད་མེ་འཁོར་ལྕགས་ལམ་ཟེར་བ་དེ་གཞིས་ཀ་རྩེ་བར་རྒྱ་སྐྱེད་བཏང་བ་མ་ཟད། མ་འོངས་པར་བལ་ཡུལ་དང་འབྲུག་རྒྱ་གར་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་གི་ས་མཚམས་བར་མཐུད་ཐུབ་པ་བྱེད་དོན་གཙོ་བོ་ནི། ས་ཁུལ་དེ་དག་བོད་དང་ས་འབྲེལ་ཆགས་ཡོད་པ་མ་ཟད། ཉེ་ལམ་རྒྱ་གར་གྱི་སྲིད་བློན་མོ་དི་ཡིས་འབྲུག་ནང་འཚམས་གཟིགས་སྐབས། རྒྱལ་ཁབ་གཉིས་དབར་ཆབ་སྲིད་དང་དཔལ་འབྱོར་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུའི་གྲོས་མཐུན་བྱུང་ཡོད་པ་དང་། ད་རིང་ཕྱི་ཚེས་25་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་བལ་ཡུལ་ནང་ཕེབས་ཀྱི་ཡོད་ཙང་། རྒྱལ་ཁབ་དེ་ཚོའི་ནང་རྒྱ་གར་གྱི་ཤུགས་རྐྱེན་འགོག་ཐབས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པར་ཆབ་སྲིད་ཉམས་ཞིབ་པ་ཚོས་ཚོད་དཔག་གནང་འདུག། ཟླ་བ་འདིའི་ཚེས་6་ནས་བཟུང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐེ་ཝན་རྒྱ་བོད་མཛའ་འབྲེལ་ཚོགས་པ། དེ་བཞིན་ཐེ་ཝན་བོད་ཀྱི་ཀུན་ཕན་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་ཁུལ་དེའི་མཐོ་སློབ་དང་སློབ་གྲྭར་ཕེབས་བཞིན་པའི་ན་གཞོན་ཁག་ཅིག་ལ་བོད་དོན་ངོ་སྤྲོད་ཆེད། རེས་གཟའ་སྤེན་པ་དང་ཉི་མ་ནམ་ཡིན་ལ་རྒྱལ་ས་ཐའེ་པེའི་ཉེ་འགྲམ་ཞིག་ཏུ་བོད་ཀྱི་དངོས་བྱུང་གློག་བརྙན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བོད་མཐོ་སྒང་གི་ཁོར་ཡུག་སོགས་ཀྱི་སྐོར་གློག་བརྙན་ཁག་ལྔ་ཙམ་ཞིག་བསྟན་གནང་བའི་བརྒྱུད། གཞོན་སྐྱེས་ཚོས་སྤྱིར་བོད་དོན་དང་ཡང་སྒོས་ཐེ་ཝན་གྱི་མ་འོངས་པའི་མདུན་ལམ་ལ་སེམས་ཁུར་དང་དོ་སྣང་ཆེ་སྐྱེད་བྱེད་བཞིན་ཡོད་པའི་སྐོར། གློག་བརྙན་དུས་སྟོན་གྱི་འགན་འཁུར་གནང་མཁན་གཙོ་གྲས་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱིས། ཐེ་ཝན་གྱི་ན་གཞོན་ཚོས་རྒྱ་ནག་གཞུང་གི་བྱེད་ལུགས་བྱེད་སྟངས་མང་པོ་ཞིག་དངོས་སུ་མཐོང་བཞིན་ཡོད་སྟབས། གལ་སྲིད་ཐེ་ཝན་རྒྱ་ནག་གཞུང་གི་དབང་སྒྱུར་འོག་ཚུད་ཚེ། ཁོ་རང་ཚོའི་མ་འོངས་མདུན་ལམ་དང་རང་དབང་གི་འཚོ་བར་རོལ་རྒྱུའི་གནས་སྟངས་ཡོང་དཀའ་བའི་ཚོར་བ་ཤུགས་ཆེན་པོ་ཡོང་གི་ཡོད་པར་བརྟེན། བོད་དོན་སྐོར་ལ་དམིགས་བསལ་དོ་སྣང་བྱེད་བཞིན་ཡོད་སྟབས། བོད་ཀྱི་གློག་བརྙན་བསྟན་པ་དང་ཆབས་ཅིག་བོད་དོན་གོ་རྟོགས་ཡོང་སླད་བགྲོ་གླེང་ཡང་ཚོགས་གནང་གི་ཡོད་པའི་སྐོར་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཐེ་ཝན་ནང་འཚོགས་བཞིན་པའི་2014་ལོའི་བོད་ཀྱི་གློག་བརྙན་དུས་སྟོན་འདི་བཞིན་ཕྱི་ཟླ་8་པའི་ཚེས་2་ཉིན་མཇུག་སྒྲིལ་གནང་ཡ་རེད་འདུག། ཕྱོགས་མཚུངས་ཐེ་ཝན་གྱི་གནམ་གྲུ་ཞིག་ད་རེས་བརྡབ་སྐྱོན་བྱུང་ནས་མི་མང་པོ་རྐྱེན་ལམ་དུ་ཕྱིན་ཡོད་པར། ཁ་སང་ཐེ་ཝན་དོན་གཅོད་ཁང་དུ་ཐེ་ཝན་དུ་གནས་སྡོད་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་ཡོད་པ་རེད། སུད་སིར་རྟེན་གཞི་གནང་བའི་པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་བོད་སྨན་ཁག་གསུམ་ཁྲིམས་མཐུན་དེབ་སྐྱེལ་གནང་བའི་སྐོར་གྱི་དམིགས་བསལ་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་འདུག། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སི་ནང་བོད་སྨན་ཞི་བྱེད་11་དང་པད་མ་28། སེ་འབྲུ་5་པ་བཅས་བོད་སྨན་ཁག་གསུམ་སྔ་རྟིང་བྱས་ཏེ་ཁྲིམས་མཐུན་དེབ་སྐྱེལ་གནང་མཁན་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་ཚན་རིག་ཚོད་ལྟ་ཁང་དང་བརྟག་དཔྱད་ཞིབ་འཇུག་ལས་ཁང་། དེ་བཞིན་དེང་དུས་ཀྱི་འཕྲུལ་རིག་ལ་བརྟེན་ནས་བོད་སྨན་ཁ་ཟས་བཟོ་སྐྲུན་ཁང་དང་ཚོང་ཁང་བཅས་ལ་པར་ལེན་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། Kapselanlage, wo sie dann verkapselt werden, damit das Medizinprodukt fertig ist. ད་ལྟ་ཁོ་རང་གི་དེ་ལ་སྨན་རྒྱུ་ཚང་མ་དེ་བཀྲམ། དེ་ནས་རྗེས་ལ་ཕར་ཚུར་མིག་སི་སྦྱོར་སྡེབ་བྱས། ཨ་ནི་རྗེས་ལ་ཕ་གིའི་ཀབ་སུལ་བཟོ་ས་ལ་ཕར་བཏང་ས་རེད། པད་མ་སྔོ་སྨན་བཟོ་སྦྱོར་ཁང་གི་དབུ་འཛིན་སྐུ་ཞབས་ཞུ་ཝེ་པ་ལ་མཆོག་ལ་གུས་པ་གསར་འགོད་པས་པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་བོད་སྨན་ཁག་གསུམ་སྔ་རྟིང་བྱས་ནས་ཁྲིམས་མཐུན་དེབ་སྐྱེལ་གནང་བའི་བརྒྱུད་རིམ་སྐོར་ལ་བཀའ་འདྲི་ཞུ་སྐབས་ཁོང་ནས་འདི་འདྲས་འགྲེལ་བཤད་གནང་གི། Unser Ziel ist ja, dass unsere Produkte Anerkennung in der Schweiz haben und wir sind mit der Behörde in gutem Gespräch seit ལོ་40་འི་གོང་ལ་པད་མ་སྔོ་སྨན་བཟོ་སྦྱོར་ཁང་གིས་གལ་འགངས་ཆེ་ཤོས་དེ་བོད་སྨན་ཁྲིམས་མཐུན་དེབ་སྐྱེལ་བྱས་ལ་དམིགས་ཡུལ་བཟུང་ནས། དང་པོ་དེ་སྤུས་ཚད་ལ་འགན་ལེན་བྱས་པ་ཡིན། དེ་ནས་རིམ་པས་སྨན་རྩྭ་རེ་རེ་བྱས་ནས་ཕན་ཡོན་ཕན་གནོད་གཉིས་ཀ་དེབ་སྐྱེལ་བྱས་པ་བརྒྱུད་རིམ་པས་ཐོག་མར་ཞི་བྱེད་11་ཁྲིམས་མཐུན་དེབ་སྐྱེལ་ཐུབ། འདིའི་རྗེས་ལ་རིམ་པས་པད་མ་28། ཉེ་བའི་ཆར་སེ་འབྲུ་ལྔ་པ་ཁྲིམས་མཐུན་དེབ་སྐྱེལ་ཐུབ་ནས། སྨན་འདི་གས་ཚང་མ་ཁྲོམ་རའི་ནང་ལ་སྤུས་ཚད་ལ་འགན་སྲུང་ཡོད་པ། ཕན་ཡོན་ལ་འགན་སྲུང་ཡོད་པ། སྨན་ཡོན་ཐད་ལ་འགན་སྲུང་ཡོད་པའི་ཐོག་ནས་བཙོང་གི་ཡོད་བྱས་ནས་སྤོབས་པ་བྱས་གསུང་གི། Also schon fast mehr als 40 Jahre von der Schweizer Behörde anerkannt. ལགས་རེད། ད་དངོས་གནས་ད་ལྟ་པད་མ་གི་སྨན་བཟོ་སྟངས་དང་པད་མ་གི་སྨན་བཟོ་ས་གི་ཁོར་ཡུག་པད་མ་གི་བོད་སྨན་བཟོ་ཡག་གི་ད་འཕྲུལ་འཁོར། ཨ་ནི་དེའི་གི་ད་ཚད་གཞི་དེ་ཚོ་དངོས་གནས་ད་ང་རང་འདུག་ལྟ་ཡོང་དུས་ཧ་ཅང་གི་ཚད་མཐོན་པོ། སྤུས་དག་པོ་ཞེ་པོ་ཅིག་རེད་ཤག་བསམ་གི། སུད་སི་གྲོང་རྡལ་ཝེ་ཙེ་ཁོང་ནང་རྟེན་གཞི་བཟུང་བའི་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། གནས་ཚུལ་ཞིབ་ཕྲ་རིམ་པས་ང་ཚོའི་དྲ་རྒྱ་ཐོག་ཟུར་འདོན་སྤྱན་འབུལ་ཞུ་གི་ཡིན། ལོ་ལྟར་ཕྱི་ཟླ་7པའི་ཚེས་28ཉིན་ནོ་བེལ་གཟེངས་རྟགས་བཞེས་མཁན་བྷ་རུག་བྷ་ལུམ་བྷར་གྱི་འཁྲུངས་ཚེས་དང་སྟབས་བསྟུན་འཛམ་གླིང་ཁྱོན་ཡོངས་ལ་མཆིན་པའི་གཉན་ཚད་ཀྱི་ནད་གཞིའི་གོ་རྟོགས་ཁྱབ་སྤེལ་དང་སྔོན་འགོག་གི་ལས་འགུལ་སྤེལ་བའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བྷི་ལྟ་བུའི་ནད་གཞི་འདི་ནི་བོད་མིའི་སྤྱི་ཚོགས་ནང་མང་ཚོགས་ཀྱི་འཕྲོད་བསྟེན་ཐད་དཀའ་ངལ་ཆེ་བའི་གནད་དོན་ཞིག་ལ་ངོས་འཛིན་གནང་བའི་ཐོག་ནས། མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བྷིའི་དཀའ་ངལ་ཉུང་དུ་གཏོང་ཆེད། ནད་གཞི་དེ་དག་སྔོན་འགོག་གི་ལས་འཆར་གཏན་འབེབས་དང་ལག་བསྟར་གནང་རྒྱུར་འབད་བརྩོན་གནང་བཞིན་པའི་འོག་ལོ་5མན་གྱི་བྱིས་པ་ཡོངས་རྫོགས་ལ་མཆིན་པའི་གཉན་ཚད་སྔོན་འགོག་གི་སྨན་ཁབ་རིན་མེད་ཐོག་མཐུན་འགྱུར་གནང་བཞིན་ཡོད་པའི་སྐོར་གསུངས་བཞག་དེ་བཞིན་ད་ལོ་ལོ་6ནས་18བར་གྱི་སློབ་ཕྲུག་ཁྱོན་བསྡོམས་2000ཙམ་ལ་ནད་གཞི་བརྟག་དཔྱད་དང་སྨན་ཁབ་བསྐྱོན་རྒྱུའི་ལས་འཆར་གསར་པ་ཞིག་འགོ་འཛུགས་གནང་འཆར་ཡོད་པ་མ་ཟད། ཨ་རིའི་རོ་ཆེ་སི་ཊར་དང་ཧ་ཝའི་གཙུག་ལག་སློབ་གཉེར་ཁང་དང་མཉམ་འབྲེལ་གནང་སྟེ། 2014ཟླ་བ་5པའི་ནང་ལ་དྭགས་བསོད་ནམས་གླིང་གཞིས་ཆགས་གླེ་དང་བྱང་ཐང་ས་ཁུལ་དུ་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བྷིའི་ནད་གཞི་ཡོད་མེད་དྲི་རྩད་ཀྱི་ལམ་ནས་རྟོག་ཞིབ་གནང་རྒྱུའི་ལས་འཆར་ཞིག་ལག་བསྟར་ཞུས་པ་དང་འབྲེལ། བོད་པའི་སྤྱི་ཚོགས་ཀྱི་ནང་མཆིན་པའི་གཉན་ཚད་འགོས་ཁྱབ་མི་འགྲོ་བའི་གཟབ་ནན་གནང་ཕྱོགས་ཀྱི་ཐབས་ལམ་ཁག་ཅིག་འཕྲོད་བསྟེན་བཀའ་བློན་གྱིས་གསལ་བསྒྲགས་གནང་འདུག་དེའི་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་ག་ལེར་བཞུགས།